གནམ་གཤིས་འདི་འདྲ་ཡོད་ད་ནི་ས་རུབ་ཡོད་མ་རེད། ད་ང་ཚོ་གནམ་གཤིས་ད་དེ་ཉི་མ་ཁྲ་ཏིང་ཡོད་རོ། ཉི་མ་བར་ཁྲ་ཏིང་ཤར་ཤར་དེ། བེ་ལི་ཀུ་པ་ལེ་བེ་ལི་ཀུ་པ། ཨོ་དེ། ས་ཆ་དེ་ལྟར་ག་འདྲ་དོ། ཉི་མ་ཁྲ་ཆེན་རེད་བ། ཉི་མ་ག་འདྲ་ཤར་དོ། ཨོ་དེ་སྲིད་ད། ཁྱེད་རང་ཚོ་ས་རུབ་ཚར་དོ། ང་ཚོ་ད་ལྟ་ད། ཆུ་ཚོད་7་པ་བར་དུ་ས་རུབ་ཀྱི་མ་རེད། ཨོ་དེ་ད་ད་ཆུ་ཚོད་5་པ་ཡོད་ཟེར། 6་པ་ང་ཕྱེད་ཀ་ཟེར་བ་རེད་བ། ཨོ་དེ་འདྲ་རེད་དེ། ཉི་མ་ཕ་གི་ད་ཉི་མ་ག་འདྲ་དོ། ད་དེ་བསྟན་བ་ཉ་ད། མི་ག་འདྲ་རེད། ཚོང་ཁང་པར་སྒོ་ཕྱེ་དོ། འདི་བེ་ལ་ཀུ་པེ་རེད། བེ་ལ་ཀུ་པེ། ད་ཚོ་ས། བེ་ལ་ཀུ་པེ་དེ་མོ་ཊ་ག་འདྲ་འདུག་དོ། ཨོ་དུས་རེད་དུས་རེད་ཞུ་ཡ་ད། དེ། ཟ་ཤ་ཚོང་ཁང་ཕོ་ར་དེ་ད་ཕོ་ཡ་ད་ད། ཟ་ཤ་ཚོང་ཕོ་ཡ་ར་ཤ་ཚོང་ཡ། ཟ་ཤ་ཚོང་ར་ཤ་ཚོང་ཕོ་ར་དོ་དེ་ད། དེ་ར་ཤ། ཕ་གི་ཆ་ཤ། ཨོ་དོ། ཨོ་དེ་བེ་ལ་ཀུ་པེ། ཨེམ་ཕ་གི་འོ་མ་ཚོགས་པ་དོ་འོ་མ་ཚོང་ཡ། Milk parlour. Milk parlour, big parlour. ཨོ་དེ་ཟེར་ད། ང་ཚོ་ཉི་མ་ཁྲ་ཆེན་ཡོད་རེད། ཉི་མ་ད་ལྟ་མ་ས་རུབ་ཡོད་མ་རེད། ཨོ་གནམ་གཤིས་བསྟན་ས་དེ། གནམ་གཤིས་བསྟན་ས་ཉི་མ་ཕ་གི་དོ། ཁྲ་ཆེན་ཤར་དེ་ད་ཕ་ཆུ་ཆོལ། ཉི་མའི་ཕྱོགས་ལ་ང་ཚོ་མོ་བལ་སྟེང་མ་ར། ཨོ་ཉི་མ་ཕ་ནི་པ་ཤར་དེ་དོ་མི་དེ་ཕ་གི། གནམ་ཚ་ཚ་ཆེན་དོ། ཨོ་དེ་ཟེར་ཤོད་ད། ད་ང་རང་བསྟན་དགོས་རོ། དེ་ག་འདྲ་དོ། ཐ་ཐ་དོ། ཨོ་དེ། ཨོ་ཡ་ད་ཤ་ཉི་ད།